The Voice of America ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་ཡིན། བོད་ཕྱི་ནང་གཉིས་ལ་བཞུགས་ཡོད་པའི་ང་ཚོའི་ལས་རིམ་གཟིགས་མཁན་རྣམ་པ་སྐུ་ཁམས་བཟང་། བོད་རྒྱལ་ལོ་2149བོད་ཟླ་དང་པོའི་ཚེས་21། ཕྱི་ལོ་2022ལོའི་ཟླ་བ་3པའི་ཚེས་23གཟའ་ལྷག་པའི་ཉིན་གྱི་ང་ཚོའི་ཆུ་ཚོད་1རིང་གི་ཀུན་གླེང་བརྙན་འཕྲིན་ལས་རིམ་གྱི་གསར་འགྱུར་ཕྱོགས་བསྡུས་ཀྱི་ཚན་པ་དེ་སྔོན་ལ་སྙན་སྒྲོན་ཞུ་གི་ཡིན། ང་བསོད་ནམས་གཡང་འཛོམས་ཡིན། དེ་རིང་གི་ང་ཚོའི་ལས་རིམ་ནང་། ཡུ་ཀེ་རེན་ལ་ཨུ་རུ་སུས་རྒོལ་རྡུང་བཏང་ནས་ཟླ་བ་གཅིག་མིན་ཙམ་འགྲོ་བའི་སྐབས་འདིར། སྲིད་འཛིན་ཛེ་ལན་སི་ཀིས་ལྷོ་ཕྱོགས་གྲུ་ཁའི་གྲོང་ཁྱེར་མ་རི་ཡོ་ཕོལ་ལ་རྒོལ་རྡུང་ཕོག་ནས་ཐལ་རྡུལ་ལྟ་བུར་གྱུར་སོང་ཅེས་གསུངས་འདུག་ཁོང་གིས་ཞི་འགྲིག་བྱེད་རྒྱུ་འདོད་པ་མུ་མཐུད་ནས་གནང་གི་ཡོད་པ་དང་། ཡང་འདས་པའི་བདུན་ཕྲག་གི་གཟའ་པ་སངས་ཉིན། ཨ་རིའི་སྲིད་འཛིན་ཇོ་བྷའི་ཌེན་དང་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གཉིས་བརྙན་པར་བརྒྱུད་ཆུ་ཚོད་2མིན་ཙམ་བཀའ་མོལ་གནང་བའི་སྐབས་ལ། སྲིད་འཛིན་བྷའི་ཌེན་གྱིས་ཨུ་རུ་སུར་རྒྱ་ནག་གིས་རྒྱབ་སྐྱོར་བྱས་ན་མཇུག་འབྲས་ཕོག་རྒྱུའི་ཉེན་བརྡ་བཏང་ཡོད་པའི་སྐོར། གཞན་ཡང་རྒྱ་གར་རྡ་རམ་ས་ལ་ནས་སྐབས་17པའི་གྲོས་ཚོགས་ཚོགས་དུས་གསུམ་པ་འཚོགས་པའི་སྐབས་ལ། བཀའ་ཤག་གིས་རྩིས་ལོ་2022-23ལོའི་སྔོན་རྩིས་ཀྱི་འཆར་གཞི་གྲོས་ཚོགས་ལ་ཕུལ་ཡོད་པ་རེད། གཞན་ཡང་གནས་ཚུལ་ཁག་ཅིག་ཡོད་པས། རྣམ་པ་ཚོས་ང་ཚོའི་གསར་འགྱུར་ལས་རིམ་དེ་རིམ་པས་གཟིགས་རོགས་གནང་། ཨུ་རུ་སུའི་དམག་གིས་ཡུ་ཀེ་རེན་ལ་བཙན་བཟུང་བྱས་ནས་ཟླ་བ་གཅིག་མིན་ཙམ་འགྲོ་བའི་སྐབས་འདིར། ཡུ་ཀེ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ཡིས་ལྷོ་ཕྱོགས་གྲུ་ཁའི་གྲོང་ཁྱེར་མ་རི་ཡོ་པོལ་ལ་རྒོལ་རྡུང་གཏོང་དྲགས་ནས་གྲོང་ཁྱེར་དེ་ཐལ་རྡུལ་ལྟ་བུར་གྱུར་སོང་ཅེས་གསུངས་ཡོད་པ་དང་། སྲིད་འཛིན་ཛེ་ལན་སི་ཀི་ཡིས་སྲིད་འཛིན་པུ་ཏིན་དང་མཉམ་དུ་ཞི་བའི་གྲོས་མོལ་གནང་རྒྱུའི་འདོད་པ་བསྟན་ཡོད་པ་རེད། བདུན་ཕྲག་འདིར་སྲིད་འཛིན་ཇོ་བྷའི་ཌེན་ཡོ་རོབ་ལ་ཕེབས་ནས་བྱང་ཨེ་ཊ་ལན་ཊིག་ཆིངས་ཡིག་ཚོགས་པའི་ཚོགས་མི་རྒྱལ་ཁབ་དང་མཉམ་དུ་ཛ་དྲག་གི་ཚོགས་ཆེན་ལ་ལྷན་ཞུགས་གནང་རྒྱུ་དང་། ཛ་དྲག་གི་ཚོགས་ཆེན་རིམ་པར་ལྷན་ཞུགས་གནང་སྟེ། ཨ་རི་དང་ཡོ་རོབ་པའི་འགོ་ཁྲིད་རྣམས་ཀྱིས་ཡུ་ཀེ་རེན་ལ་རྒྱབ་སྐྱོར་ལྡན་རྒྱུ་དང་། ཨུ་རུ་སུར་དཔལ་འབྱོར་ཉེས་ཆད་གསར་པ་ཁག་ཅིག་བཀལ་འཆར་ཡོད་པ་རེད། གནས་ཚུལ་ཞིབ་ཕྲ་གཤམ་ལ་གཟིགས་རོགས་གནང་། ཨུ་རུ་སུའི་དམག་གིས་ཡུ་ཀེ་རེན་ལ་བཙན་འཛུལ་བྱེད་བཞིན་པའི་སྐབས་འདིར། གྲོང་ཁྱེར་མང་པོར་ཨུ་རུ་སུས་མེ་སྒྱོགས་དང་མེ་ཤུགས་འཕུར་མདའ་འཕེན་ནས་གཏོར་བཤིག་ཆེན་པོ་བཏང་ཡོད་པ་ནས། གཙོ་བོ་གཅིག་ནི་ལྷོ་ཕྱོགས་གྲུ་ཁའི་གྲོང་ཁྱེར་མ་རི་ཡོ་པོལ་ཆགས་འདུག་གྲོང་ཁྱེར་དེར་ཨུ་རུ་སུའི་དམག་གིས་མཐའ་བསྐོར་ཡོད་པ་དང་། ཡུ་ཀེ་རེན་གྱི་གྲོང་མི་ལྷག་བསྡད་པ་རྣམས་ཀྱིས་ཟས་དང་ཆུ་དཀོན་པའི་སྐབས་ལ་འཚོ་གནས་བྱེད་རྒྱུའི་ཐབས་ཤེས་གཏོང་གི་ཡོད་འདུག་ཕྱོགས་གཅིག་ནས་ཡུ་ཀེ་རེན་དམག་གིས་ཨུ་རུ་སུར་ཕར་རྒོལ་བྱས་ཏེ། ས་ཆ་ཁག་ཅིག་བསྐྱར་དུ་ལེན་ཐབས་བྱེད་ཀྱི་ཡོད་པ་གནས་ཚུལ་ཐོན་ཡོད་པ་དང་། ཡུ་ཀེ་རེན་གྱི་བྱང་དང་ནུབ་ཕྱོགས་ལ་མགོ་འབུར་ཐུབ་པ་གནས་ཚུལ་ཐོན་ཡོད་པའི་སྐབས་འདིར། སྲིད་འཛིན་ཝོ་ལོ་དི་མིར་ཛེ་ལན་སི་ཀི་ཡིས་སྲིད་འཛིན་ཝ་ལ་དི་མིར་ཕུ་ཊིན་དང་མཉམ་དུ་གྲོས་མོལ་བྱེད་རྒྱུ་གུ་ཡངས་ཀྱི་ལངས་ཕྱོགས་བསྟན་ཡོད་པ་དང་། གལ་སྲིད་གྲོས་མོལ་ལ་ལམ་ལྷོང་མི་ཡོང་ན་དམག་རྒྱ་སྐྱེད་འགྲོ་རྒྱུ་རེད་ཅེས་བརྗོད་འདུག་སྲིད་འཛིན་ཛེ་ལན་སི་ཀི་ཡིས་ནུབ་ཕྱོགས་རྒྱལ་ཁབ་མང་པོའི་གྲོས་ཚོགས་ལ་ཐད་ཀར་བརྙན་པར་བརྒྱུད་གཏམ་བཤད་གནང་པ་ནས། ཁ་སང་ཨི་ཊ་ལིའི་གྲོས་ཚོགས་ལ་གཏམ་བཤད་གནང་པའི་སྐབས་ལ་ཨུ་རུ་སུར་ཉེས་ཆད་དང་གནོན་ཤུགས་མང་དུ་བཀལ་རྒྱུར་རྒྱབ་སྐྱོར་གནང་འདུག་དེའི་རིང་ཨ་རིའི་སྲིད་འཛིན་ཇོ་བྷའི་ཌེན་གཟའ་ལྷག་པ་ནས་ཡོ་རོབ་ལ་ཕེབས་ནས་བྱང་ཨེ་ཊ་ལན་ཊིག་ཆིངས་ཡིག་ཚོགས་པའི་ཚོགས་མི་རྒྱལ་ཁབ་རྣམས་ཀྱིས་ཡུ་ཀེ་རེན་ཆེད་ཛ་དྲག་གི་ཚོགས་ཆེན་ལ་ལྷན་ཞུགས་གནང་རྒྱུ་དང་། དེ་བཞིན་འབྱོར་ལྡན་རྒྱལ་ཁབ་བདུན་དང་ཡོ་རོབ་པའི་མཐུན་ཕྱོགས་དང་མཉམ་དུ་གདོང་དང་གདོང་གཏད་ནས་བཀའ་མོལ་གནང་སྟེ། ཡུ་ཀེ་རེན་ལ་བཙན་འཛུལ་བྱེད་བཞིན་པ་དེ་སེལ་རྒྱུའི་དམིགས་ཡུལ་བཅངས་ཡོད་པ་རེད། ཕོ་བྲང་དཀར་པོའི་གསར་འགོད་དྲུང་ཆེ་ཇན་སེ་ཀི་ཡིས་དུས་ཚོད་ཐུང་ངུའི་ནང་ལས་དོན་མང་པོ་བསྒྲུབ་རྒྱུའི་དམིགས་ཡུལ་བཅངས་ཡོད་པ་རེད། He will also reaffirm our ironclad commitment to our NATO allies. ཁོང་གིས་བྱང་ཨེ་ཊ་ལན་ཊིག་ཆིངས་ཡིག་ཚོགས་པའི་མཐུན་ཕྱོགས་རྣམས་ལ་བྱང་གི་མངའ་ཁོངས་ཨིན་ཆི་གཅིག་ཀྱང་མི་ཤོར་བའི་ཆེད་དུ་ལྕགས་ལྟར་ཁས་ལེན་ནན་པོ་བྱས་ཡོད་པ་བསྐྱར་ཟློས་གནང་རྒྱུ་རེད། དེ་ནས་ཁོང་གིས་དམིགས་བསལ་ཡུ་རོབ་ལྷན་ཚོགས་ཀྱི་ཚོགས་ཆེན་ལ་ལྷན་ཞུགས་གནང་སྟེ། ཡུ་ཀེ་རེན་ཐད་ཐུན་མོང་ཐོག་བློ་འཚབ་ཡོད་པའི་གྲོས་བསྡུར་གནང་རྒྱུ་ཡིན་པས། ཨུ་རུ་སུར་དཔལ་འབྱོར་ཉེས་ཆད་འགེལ་རྒྱུ། འཚེ་བ་ཕོག་མཁན་རྣམས་ལ་མི་ཆོས་དགེ་བའི་རོགས་རམ་བྱེད་རྒྱུ། རྩོད་རྙོག་དང་འབྲེལ་བའི་དཀའ་ངལ་གཞན་སྐོར་བཀའ་མོལ་གནང་རྒྱུ་རེད། ཡུ་ཀེ་རེན་ལ་དམག་དང་མི་ཆོས་དགེ་བའི་རོགས་རམ་ཆེད་ཌོ་ལར་ཐེར་འབུམ་13དང་ཚེག་6གནང་ཡོད་པ་རེད། འོན་ཀྱང་ཡུ་ཀེ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ཡིས་ཞུ་བ་འཐེན་པ་ལྟར། ཨ་མི་རི་ཀས་ཁོང་གི་རྒྱལ་ཁབ་ཀྱི་མངའ་ཁོངས་ཐོག་ལ་གནམ་གྲུ་འཕུར་མི་ཆོག་པའི་ས་ཁུལ་བཟོ་རྒྱུར་ཨ་མི་རི་ཀས་ངོས་ལེན་གནང་མེད་པ་རེད། I've warned about the potential for Russian conduct to malicious cyber activity. སྲིད་འཛིན་བྷའི་ཌེན་གྱིས་ཨ་རིའི་ཚོང་གི་འགོ་ཁྲིད་མང་པོ་འཛོམས་པའི་ཐོག་ལ། སྲིད་འཛིན་ཕུ་ཊིན་གྱིས་ཨ་མི་རི་ཀའི་ལས་ཁུངས་དང་ཚོང་ལས་ཁང་སོགས་ལ་དྲ་རྒྱའི་བརྒྱུད་ནས་གཏོར་རྒོལ་གཏོང་བའི་ནུས་པ་ཡོད་པ་དང་། ཡུ་ཀེ་རེན་ལ་རྫས་འགྱུར་གྱི་མཚོན་ཆ་བེད་སྤྱོད་གཏོང་རྒྱུའི་ནུས་པ་ཡོད་རེད་ཅེས་གསུངས་ཡོད་པ་དང་། ད་དུང་སྲིད་འཛིན་ཕུ་ཊིན་ལ་ཁ་གཏད་ལངས་པའི་སྐབས་རྒྱལ་ཁབ་མང་པོ་གཅིག་སྒྲིལ་བྱས་པ་ནི་ཁོང་གི་ཚོད་དཔག་མི་ཐིག་པ་ཞིག་ཆགས་ཡོད་པ་དང་། ད་ཆ་སྲིད་འཛིན་ཕུ་ཊིན་ཅི་བྱེད་འདི་བྱེད་མེད་པར་གནས་སྟངས་ཁག་པོ་ཆགས་ཡོད་རེད་ཅེས་གསུངས་འདུག་གསར་ལམ་ཁག་ལ་ཐོན་པའི་གནས་ཚུལ་རྣམས་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མཁན་བསོད་ནམས་གཡང་འཛོམས་ཡིན། འདས་པའི་བདུན་ཕྲག་གི་གཟའ་པ་སངས་ཉིན་སྲིད་འཛིན་ཇོ་བྷའི་ཌེན་དང་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གཉིས་བརྙན་པར་བརྒྱུད་ཆུ་ཚོད་2་མིན་ཙམ་བཀའ་མོལ་གནང་ཡོད་པ་རེད། བཀའ་མོལ་གནང་བའི་སྐབས་ལ་གཙོ་བོ་སྲིད་འཛིན་ཇོ་བྷའི་ཌེན་གྱིས་ཨུ་རུ་སུས་ཡུ་ཀེ་རེན་ལ་བཙན་བཟུང་བྱས་པའི་སྐབས་འདིར་རྒྱ་ནག་གིས་ཨུ་རུ་སུར་རྒྱབ་སྐྱོར་བྱས་ན་རྒྱ་ནག་ལ་མཇུག་འབྲས་ཕོག་རྒྱུ་ཡིན་པ་ཉེན་བརྡ་བཏང་ཡོད་པ་རེད། ཡང་རྒྱ་ནག་གཞུང་གཉེར་གསར་འགྱུར་བརྒྱུད་ལམ་ནང་གནས་ཚུལ་ཐོན་པར་གཞིགས་ན། སྲིད་འཛིན་ཞི་ཅིན་ཕིང་གིས་རྒྱ་ནག་གིས་དཀའ་རྙོག་དང་ཟིང་འཁྲུག་ལ་འདོད་པ་བྱེད་ཀྱི་མེད་ཅེས་བརྗོད་ཡོད་པའི་སྐོར་གྱི་གནས་ཚུལ་པད་མ་རྡོ་རྗེ་ལགས་ཀྱིས་སྙན་སྒྲོན་ཞུ་གི་རེད། ཨུ་རུ་སུས་གཟའ་པ་སངས་ཉིན་བར་སྣང་ནས་ཡུ་ཁུ་རེན་གྱི་ནུབ་ཕྱོགས་གྲོང་ཁྱེར་ལི་ཝེ་ཝུ་ཡི་གནམ་ཐང་ལ་གཏོར་རྒོལ་དྲག་པོ་བྱེད་བཞིན་པའི་སྐབས་འདིར། སྲིད་འཛིན་བྷའི་ཌེན་གྱིས་བརྙན་འཕྲིན་ཁ་པར་གྱི་ལམ་ནས་སྲིད་འཛིན་ཞི་ཅིན་ཕིང་ལ་གདུག་རྩུབ་ཆེ་བའི་དམག་འཁྲུག་དང་མི་སེར་དཀྱུས་མའི་འཆི་རྨས་སོགས་ཀྱི་ཐད་བཀའ་མོལ་གནང་ཡོད། ཕོ་བྲང་དཀར་པོས་བརྗོད་པ་ལྟར་ན། བྷའི་ཌེན་གྱིས་ནུབ་ཕྱོགས་ཀྱི་རྡོག་རྩ་གཅིག་སྒྲིལ་དང་ཨུ་རུ་སུའི་སྲིད་འཛིན་ཕུའུ་ཁྲིན་ལ་དཔལ་འབྱོར་ཉེས་ཆད་ནན་མོ་བཅད་པ། གལ་སྲིད་རྒྱ་ནག་གིས་ཨུ་རུ་སུས་ཡུ་ཁུ་རེན་གྱི་ནང་གི་བར་སྣང་གཏོར་རྒོལ་ལ་རྒྱབ་སྐྱོར་བྱས་པ་ཡིན་ན། མཇུག་འབྲས་ངན་པ་མྱོང་དགོས་ཐུག་རྒྱུ་ཡིན་པ་དེ་ནན་བརྗོད་གནང་ཡོད་ཟེར། རྒྱ་ནག་གི་གཞུང་འབྲེལ་གསར་ཁང་དང་ཞི་ཅིན་ཕིང་གིས་ཡུ་ཁུ་རེན་གྱི་གནས་སྟངས་འདི་འདྲ་ཞིག་ལ་སླེབས་རྒྱུ་ནི་མཐོང་འདོད་མེད་ཅེས་བརྗོད་འདུག། ཉམས་ཞིབ་པ་ཞིག་གིས་བརྗོད་པ་ལྟར་ན། ཕུའུ་ཁྲིན་གྱིས་ཞི་ཅིན་ཕིང་ལ་དམག་འཁྲུག་ལ་རོགས་སྐྱོར་གྱི་འབོད་སྐུལ་བརྒྱབ་ནས་ཅི་བྱ་གཏོལ་མེད་ཀྱི་གནས་སུ་བསྐྱལ་ཡོད་ཟེར། Definitely, China would love to see this war go away. རྒྱ་ནག་གིས་དམག་འཁྲུག་འདིའམ་ཟིང་འཁྲུག་འདི་གང་མགྱོགས་མཇུག་སྒྲིལ་རྒྱུའམ་ཞི་འཇམ་དུ་འགྲོ་རྒྱུའི་རེ་བ་བཅངས་ཡོད་པ་ནི་སྨོས་མ་དགོས། སྲིད་འཛིན་བྷའི་ཌེན་དང་སྲིད་འཛིན་ཞི་ཅིན་ཕིང་གཉིས་ཀྱིས་དུས་ཚོད་2་ཙམ་གྱི་རིང་བཀའ་མོལ་གནང་ནས་ཁ་བརྡ་ཁག་པོ་བྱུང་བ་ནི་མངོན་གསལ་རེད་ཟེར། ཉམས་ཞིབ་པ་ཁོང་གིས་ང་ཚོ་ཨ་རིའི་རླུང་འཕྲིན་ཁང་ལ་ཡུ་ཁུ་རེན་གྱི་དམག་འཁྲུག་ནི་ཞི་དང་ཕུའུ་ཁྲིན་གྱི་དབང་སྒྱུར་འོག་གི་རྒྱ་ནག་དང་ཨུ་རུ་སུའི་འབྲེལ་ལམ་ལ་ཚོད་བགམ་གལ་ཆེན་ཞིག་ཏུ་གྱུར་ཡོད་ཟེར། གཟའ་ཕུར་བུའི་ཉིན་ཕྱི་སྲིད་དྲུང་ཆེ་བྷི་ལིན་ཁིན་གྱིས་རྒྱ་ནག་གིས་དམག་འཁྲུག་དེ་ལ་རྒྱབ་སྐྱོར་བྱ་སྲིད་པར་བློ་འཚབ་ཡོད་པ་བསྟན། We believe China in particular ང་ཚོས་རྒྱ་ནག་ལ་ཡིད་ཆེས་བྱེད། དམིགས་བསལ་གྱིས་ཁོ་ཚོས་སྲིད་འཛིན་ཕུའུ་ཁྲིན་གྱི་སྟེང་དུ་ཤུགས་རྐྱེན་འཇོག་ཐུབ་པ་དེ་བཀོལ་ནས། རྒྱལ་སྤྱིའི་སྒྲིག་ཁྲིམས་དང་རྩ་དོན་ཁག་སྲུང་སྐྱོབ་དང་རྒྱབ་སྐྱོར་ཡོང་བར་བྱེད་པར་ནུས་ཤུགས་འདོན་རྒྱུའི་ཡིད་ཆེས་བཟུང་ཡོད། ཡིན་ན་ཡང་རྒྱ་ནག་ནི་ལྡོག་ཕྱོགས་སུ་འགྲོ་བཞིན་པའི་རྟགས་མཚན་མངོན། བཙན་འཛུལ་དེར་ཁ་རྡུང་མི་གཏོང་བ་དང་སོ་སོ་ནི་བར་འདུམ་པ་ཞིག་ཡིན་པའི་ངང་ཚུལ་འཛིན་པ། ད་རུང་ཁོ་ཚོས་ཨུ་རུ་སུ་ལ་ཡུ་ཁུ་རེན་ནང་བཀོལ་སྤྱོད་བྱེད་སྲིད་པའི་དམག་དོན་མཚོན་ཆའི་རོགས་སྐྱོར་བྱ་ཉེན་ཆེ་བས། ང་ཚོས་དེ་ལ་དོ་སྣང་བྱེད་བཞིན་ཡོད་ཟེར། ཨ་རིའི་རྒྱལ་ཁབ་བདེ་འཇགས་སློབ་སྟོན་པ་ཇེ་ཁི་སུ་ལི་ཝན་ནི་སྔོན་ལྟར་ཡོ་རོབ་ཀྱི་གྲོང་ཁྱེར་རོམ་གྱི་ནང་དུ་རྒྱ་ནག་གི་ཕྱི་འབྲེལ་མི་སྣ་གཙོ་གྲས་ཡང་ཅེ་ཀྲི་དང་མཇལ་འཕྲད་གནང་ཡོད། དཔྱད་བརྗོད་པས་འདི་ག་ཨ་རིའི་རླུང་འཕྲིན་ཁང་ལ་བརྗོད་པ་ལྟར་ན། ནུབ་ཕྱོགས་ཀྱི་དཔལ་འབྱོར་ཉེས་ཆད་ཀྱིས་ཕུའུ་ཁྲིན་ལ་དཀའ་ངལ་ཆེན་པོ་བཟོ་བཞིན་པ་དང་། ཡུ་ཁུ་རེན་ནང་གི་དམག་འཁྲུག་རྒྱུན་སྐྱོང་བར་ཁོང་ལ་རྒྱ་ནག་ནས་མ་དངུལ་འབོར་ཆེན་ཞིག་རག་དགོས་པ་བྱུང་ཡོད་ཟེར། Russia and Putin need a lot of money. ཨུ་རུ་སུ་དང་ཕུའུ་ཁྲིན་ལ་མ་དངུལ་འབོར་ཆེན་ཞིག་དགོས། ཉུང་ཉུང་ཞིག་མིན་པར་རྒྱ་ཆེན་པོ་ཞིག་དགོས། ངས་བལྟས་ན་ཨུ་རུ་སུ་དང་ཕུའུ་ཁྲིན་ལ་དགོས་ངེས་ཀྱི་མ་དངུལ་འབོར་ཆེན་དེ་འདྲ་ཞིག་ནི་རྒྱ་ནག་གིས་མཁོ་སྤྲོད་བྱ་མི་སྲིད། ཡིན་ན་ཡང་རྒྱ་ནག་ལ་ཕན་ཁེ་ཆེན་པོ་ཞིག་ཐེབས་ན་ནི་ཅི་ཤེས། ཕུའུ་ཁྲིན་གྱིས་ཁོང་ནི་རྒྱལ་ཁབ་ཧྲིལ་བོ་རྒྱ་ནག་གི་བུ་ལོན་འོག་ཏུ་འཇུག་རྒྱུ་ནི་བྱ་མི་སྲིད་སྙམ་ཟེར། ད་ལྟ་མཚམས་ཆད་པའི་ཨི་རན་གྱི་རྡུལ་ཕྲན་གྲོས་མོལ་ནི་ཨ་རི་དང་རྒྱ་ནག་ཨུ་རུ་སུའི་བར་གྱི་འབྲེལ་ལམ་གནད་དོན་གལ་ཆེན་པོ་ཞིག་ཆགས་ཡོད། དེ་བཞིན་དུ་དེ་ནི་ཨི་རན་དང་དབྱིན་ཇི། ཧྥ་རན་སི། འཇར་མན་བཅས་ཀྱི་དོ་སྣང་བྱ་ཡུལ་ཞིག་ཀྱང་ཆགས་ཡོད་པ་རེད། ཕྱི་སྲིད་ལས་ཁུངས་ཀྱི་མགྲིན་ཚབ་པ་ནེ་ཌི་ཕ་རའི་སི་ཡིས་ཕྱོགས་ཁག་ཚང་མས་གནད་དོན་དེ་གི་ཐད་མོས་མཐུན་ཡོང་ལ་ཉེ་བ་དང་། ཡིན་ན་ཡང་མོས་མཐུན་དེ་ལ་བརྟེན་ནས་ཨུ་རུ་སུ་ལ་ཡུ་ཁུ་རེན་ནང་དུ་བཙན་འཛུལ་བྱས་པའི་ཉེས་ཆད་དག་ཕྱིར་འཐེན་བྱེད་མི་སྲིད་ཅེས་བརྗོད་ཡོད། I think two things can be true. ངས་བལྟས་ན་དོན་དག་གཉིས་ཡོད། གཅིག་ནི་ཨི་རན་གྱི་རྡུལ་ཕྲན་ལས་འཆར་ཕྱོགས་ཡོངས་ནས་དོ་དམ་བྱེད་པའི་མཉམ་འབྲེལ་མོས་མཐུན་དེ་ནི་ཨུ་རུ་སུས་ཡུ་ཁུ་རེན་བཙན་འཛུལ་བྱས་པར་བརྟེན་འགན་འཇོག་བྱས་པའི་དཔལ་འབྱོར་ཉེས་ཆད་ལས་ཐར་ཐབས་ཤིག་ཏུ་འགྱུར་མི་སྲིད། དེ་བཞིན་དུ་ང་ཚོས་ཨུ་རུ་སུ་ལ་མཉམ་འབྲེལ་མོས་མཐུན་དེ་གི་ནང་དུ་ཚུད་མེད་པའི་རྡུལ་ཕྲན་ལས་འཆར་གྱི་ནང་དུ་མཉམ་ཞུགས་བྱས་པར་ཉེས་ཆད་གཅོད་མི་སྲིད་ཟེར། Are part of the JCPOA. ཨི་རན་གྱི་གྲོང་ཁྱེར་ཝི་ཡེ་ན་ནང་གི་གྲོས་མོལ་ཁྲོད་དུ་ཨུ་རུ་སུ་ནི་འགོག་རྐྱེན་དུ་འགྱུར་མི་སྲིད་པ་དང་། གྲོས་མོལ་དེ་དང་ཡུ་ཁུ་རེན་ནང་གི་གནད་དོན་གཉིས་ལ་འབྲེལ་བ་གང་ཡང་མེད་ཅེས་བརྗོད་འདུག། དེང་སྐབས་རྒྱ་གར་རྡ་རམ་ས་ལར་སྐབས་17་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་གསུམ་པ་འཚོགས་བཞིན་པ་རེད། གྲོས་ཚོགས་ཚོགས་དུས་འདིའི་སྐབས་ལ་བཀའ་ཤག་གིས་རྩིས་ལོ་2022-23་ལོར་སྔོན་རྩིས་ཧིན་སྒོར་ས་ཡ་2535་ལྷག་གྲོས་ཚོགས་ཀྱི་བཀའ་འཁྲོལ་ཐོབ་ཆེད་འཆར་གཞི་ཕུལ་ཡོད་པ་རེད། རྒྱ་གར་རྡ་རམ་ས་ལ་ནས་གསར་འགོད་པ་ཨུ་རྒྱན་བསྟན་འཛིན་ལགས་ཀྱིས་བཏང་པའི་གནས་ཚུལ་དེ་གཟིགས་རོགས་གནང་། སྐབས་17་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་གསུམ་པ་ཕྱི་ལོ་2022་ཟླ་བ་3་པའི་ཚེས་21་ཉིན་ནས་ལས་ཉིན་10་ཡི་རིང་ཚོགས་གནང་གི་ཡོད་པ་བཞིན། ཚོགས་དུས་འདིའི་ལས་ཉིན་མང་ཆེ་བ་བོད་མིའི་སྒྲིག་འཛུགས་ཀྱི་ལོ་འཁོར་སྔོན་རྩིས་གཏན་འབེབས་ཐོག་གནང་གི་ཡོད་པ་བཞིན། འདི་ཚེས་21་ཉིན་གྱི་ཉིན་རྒྱབ་ལས་ཉིན་ཐོག་བོད་མིའི་སྒྲིག་འཛུགས་ཀྱི་དཔལ་འབྱོར་བཀའ་བློན་གཅིག་ལྕོགས་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ བོད་མིའི་སྒྲིག་འཛུགས་ཀྱི་ལས་ཁུངས་མ་ལག་དང་བཅས་པའི་རྩིས་ལོ་2022-23ལོའི་སྔོན་རྩིས་འཆར་འབུལ་ཧིན་སྒོར་ས་ཡ་2535་དང་ཚེག་14ཡིན་པ་སྙན་སྒྲོན་གནང་བ་དང་སྦྲགས། རྩིས་ལོ་2021-22ལོའི་ཐོག་མའི་སྔོན་རྩིས་བཀའ་འཁྲོལ་གཏན་འབེབས་ཧིན་སྒོར་ས་ཡ་2698དང་། སྤྱི་འབུམ་གསུམ་ཁྲི་ལས་ཧིན་སྒོར་ས་ཡ་162དང་དགུ་འབུམ་དགུ་ཁྲི་དང་བརྒྱ་ཆ་6དང་གྲངས་ཆུང་ཀླད་ཀོར་4ཉུང་བ་བྱེད་ཀྱི་འདུག་ཉུང་བ་ཆགས་དགོས་པའི་རྒྱུ་མཚན་ནི་སྤྱི་ཚོགས་ཡར་རྒྱས་ཐེབས་རྩ་དང་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་ནང་སྲིད་བཅས་ཀྱི་བུན་གཏོང་ལས་གཞིའི་ཆེད་ཧིན་སྒོར་ས་ཡ་328དང་འབུམ་ལྔ། དངུལ་འབབ་རྣམས་འགྲོ་གྲོན་མིན་པའི་འདི་ལོའི་ཕྱོགས་བསྡོམས་སྔོན་རྩིས་འཆར་འབུལ་ནས་འཐེན་ཡོད། དངུལ་འབབ་དེ་དག་འདི་ལོའི་སྔོན་རྩིས་འཆར་འབུལ་གྱི་བརྒྱ་ཆ་12དང་9ཁྲི་6000ཆགས་ཀྱི་འདུག་པར་བརྟེན་དོན་དུ་འདས་ལོའི་ཐོག་མའི་བཀའ་འཁྲོལ་ལས་བརྒྱ་ཆ་6དང་13ཙམ་འཕར་ཡོད། རྩིས་ལོ་2022-23ལོའི་སྔོན་རྩིས་ནང་ལས་ཁུངས་སོ་སོར་དབྱེ་བ་ཡིན་ན། སྔོན་རྩིས་མང་ཤོས་ཤེས་རིག་ལས་ཁུངས་ལ་བརྒྱ་ཆ་33དང་ཚེག་89དང་། དེ་ནས་ནང་སྲིད་ལས་ཁུངས་ལ་བརྒྱ་ཆ་19དང་ཚེག98། ཕྱི་དྲིལ་ལས་ཁུངས་ལ་བརྒྱ་ཆ་14དང་ཚེག་2བཅས་ཆ་བགོས་གནང་ཡོད་པ་རེད་འདུག་ལ། དེ་བཞིན་སྲིད་སྐྱོང་མཆོག་གིས་མ་འོངས་པར་གང་ཐུབ་རང་ཁ་རང་གསོ་བྱ་རྒྱུ་གལ་གནད་བརྩི་བཞིན་ཡོད་པ་གསུངས་གནང་སོང་། བོད་མིའི་སྒྲིག་འཛུགས་ཀྱི་འགྲོ་གྲོན་བརྒྱ་ཆ་8དང་གྲངས་ཆུང་81བོད་མི་རང་གི་དང་བླངས་དཔྱ་དངུལ་དང་འབུལ་འབབ་གཞན་བརྒྱུད་ནས་གཞུང་གྲོན་ལ་ཕན་པ་ཕུལ་དང་འབུལ་མུས་ཡིན་པ་དང་། འཕྲོས་བརྒྱ་ཆ་91དང་19ཕྱིའི་རོགས་དངུལ་ལ་བརྟེན་དགོས་ཡོད་པ་ཚང་མས་མཁྱེན་གསལ་ཡིན་པས། མ་འོངས་འགྲོ་གྲོན་ཡོངས་རྫོགས་གཞན་བརྟེན་མི་དགོས་པ་བཟོ་རྒྱུ་དཀའ་བས། མུ་མཐུད་རོགས་དངུལ་ཐབས་ཤེས་བྱ་རྒྱུ་ཡིན་ན་ཡང་། གང་ཐུབ་ཅི་ཐུབ་ཀྱིས་རང་ཁ་རང་གསོ་བྱ་རྒྱུ་གལ་གནད་ཆེན་པོ་ཡིན་པར་བརྩི་བཞིན་ཡོད། སྤྱི་འཐུས་གྲོས་ཚོགས་ཀྱི་སྔོན་རྩིས་ཚོད་དཔག་འཆར་རྩིས་ཚོགས་ཆུང་གི་ཚོགས་གཙོ་སྤྱི་འཐུས་དངོས་གྲུབ་རྡོ་རྗེ་ལགས་སུ། ཚོགས་ཆུང་ནས་བཀའ་ཤག་གི་སྔོན་རྩིས་འཆར་འབུལ་ཐོག་གཅོག་ཆ་གནང་ཡོད་མེད་དང་། ཚོགས་ཆུང་གི་གཟིགས་ཚུལ་ག་འདྲ་བྱུང་ཡོད་མེད་བཅར་འདྲི་ཞུས་པར། སྤྱི་ཡོངས་ཀྱི་ཡག་པོ་འདུག་ལས་བྱེད་སོ་སོའི་ཐོག་ནས་ཞེ་དྲག་གི་དོ་སྣང་ཆེན་པོ་གནང་ཤག་དེའི་ནང་ནས་དཔལ་ལྡན་བཀའ་ཤག་གི་ཐོག་ནས་ཅིག་གི་སྔོན་འགྲོའི་གི་འོག་གྲབས་སྒྲིག་ཡ་དེ་གི་དེ་ཞེ་པོ་དོ་ནན་པོ་གནང་ཤག་དཔེར་ན་དཔོན་དངུལ་བཅས་དང་འཁྱེར་མ་དགོས་པ་གཙོ་འདོན། ཨ་ནི་ཅིག་གི་རྩིས་འགོ་རང་ལ་ཡང་འགྲོ་དགོས་ངེས་ཅན་གྱི་རིགས་དེ་གི་དེ་ལ་ཡ་དུ་རྒྱབ་གཉེར་གནང་ཡིན་དུས། ང་ཚོའི་ཐོག་ནས་དེ་ཚོའི་ཐོག་ལ་ཡ་ཅིག་རེ་རེ་གཉིས་རེ་བྱས་ནས་ཡང་ཅིག་བཅག་དགོས་ཡ་བཟོ་འདྲ་བོ་སྤར་དགོས་ཡ་གི་བཟོ་འདྲ་བོ་དེ་འདྲས་ཀྱི་གནས་སྟངས་དེ་རྩ་ནས་བྱུང་མ་སོང་ལ། ད་རེས་གྲོས་ཚོགས་ཚོགས་དུས་གསུམ་པའི་ལས་ཉིན་གཉིས་པ་འདི་ཚེས་22ནས་བཟུང་སྔོན་རྩིས་ཐོག་སྤྱི་ཡོངས་བགྲོ་གླེང་དང་། དེ་ནས་ལས་ཁུངས་གོ་རིམ་བཞིན་སྔོན་རྩིས་ཐོག་བགྲོ་གླེང་དང་གཏན་འབེབས་གནང་རྒྱུ་ཡིན་པ་རེད་འདུག་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་ཨུ་རྒྱན་བསྟན་འཛིན་གྱིས་བཞུགས་སྒར་རྡ་རམ་ས་ལ་ནས། ཁ་སང་གཟའ་མིག་དམར་ཉིན་ཨ་རིའི་གྲོས་ཚོགས་གོང་མའི་ཁྲིམས་ལུགས་ཚོགས་ཆུང་གི་ཚོགས་མི་རྣམས་ཀྱིས་སྲིད་འཛིན་ཇོ་བྷའི་ཌེན་གྱིས་མིང་འདོན་གནང་པ་ཆེས་མཐོའི་ཁྲིམས་ཁང་གི་ཁྲིམས་དཔོན་འོས་མི་ཀེ་ཏན་ཇི་བྷ་རའུན་ཇེག་སན་ལ་ཉན་ཞིབ་ཚོགས་པའི་སྐབས་ལ། གཙོ་བོ་གྲོས་ཚོགས་འཐུས་མི་རྣམ་པ་དང་ཁོང་དབར་དྲི་བ་དྲིས་ལན་ཆུ་ཚོད་མང་པོའི་རིང་གནང་ཡོད་པའི་སྐོར་གྱི་གནས་ཚུལ་སྒོ་ར་པད་མ་བདེ་ཆེན་ལགས་ཀྱིས་སྙན་སྒྲོན་ཞུ་གི་རེད། གཟའ་མིག་དམར་ཉིན་ཨ་མི་རི་ཀའི་གྲོས་ཚོགས་གོང་མའི་ཁྲིམས་དོན་ཚོགས་ཆུང་གི་འཐུས་མི་རྣམ་པས་སྲིད་འཛིན་ཇོ་བྷའི་ཌེན་གྱིས་ཨ་མི་རི་ཀའི་ཆེས་མཐོའི་ཁྲིམས་ཁང་གི་ཁྲིམས་ཞིབ་པའི་ལས་གནས་ལ་མཚན་འབོད་བྱུང་བ། ཁྲིམས་དཔོན་ཀི་ཏན་ཇི་བྷ་རའུན་ཇེག་སན་ལ་ཉན་ཞིབ་འགོ་འཛུགས་ཀྱིས་ཁོང་གི་ལྟ་བ་ལངས་ཕྱོགས་དང་ལས་དོན་བྱེད་ཕྱོགས་ཐད་དྲི་བ་དྲིས་ལན་གནང་ཡོད་པ་རེད། གྲོས་ཚོགས་འཐུས་མི་རེ་རེས་ཁོང་ལ་དྲི་བ་བསྐུལ་རྒྱུར་དུས་ཡུན་སྐར་མ་30རེ་ཐོབ་ཀྱི་ཡོད་པ་དང་། ལས་དོན་དེ་བཞིན་ཉིན་གང་ཚོགས་ནས་ཉིན་གྲངས་གཉིས་ཀྱི་ནང་ལ་གྲུབ་པ་གནང་རྒྱུ་ཡིན་པ་རེད། དེའི་རྗེས་སུ་གྲོས་ཚོགས་གོང་མ་ནས་ཁོང་ཆེས་མཐོའི་ལས་གནས་དེའི་ཐོག་ཞུགས་རྒྱུར་འོས་མིན་གྱི་འོས་ཤོག་འཕེན་རྒྱུ་ཡིན་པ་རེད། དགུང་གྲངས་51ལ་ཕེབས་པ་ཁྲིམས་དཔོན་ཁོང་ནི་ཨ་མི་རི་ཀའི་ཆེས་མཐོའི་ཁྲིམས་ཁང་གི་གོ་གནས་སུ་མཚན་འབོད་བྱུང་བ་མི་རིགས་ནག་པོའི་བུད་མེད་ཐོག་མ་དེ་ཆགས་ཡོད་པ་དང་། ད་བར་ཁྲིམས་ཁང་དེའི་ནང་ལ་མི་རིགས་ནག་པོའི་ཁྲིམས་དཔོན་གཉིས་ལས་བྱུང་མྱོང་མེད་པ་རེད། ཁེ་ཉིན་གཟའ་ཟླ་བའི་ཉིན་ཁོང་ལ་ཉན་ཞིབ་འགོ་འཛུགས་ཀྱི་སྐབས་སུ་དམངས་གཙོ་ཚོགས་ཁོངས་ཀྱི་གྲོས་ཚོགས་འཐུས་མི་པེ་ཊ੍ರಿག་ལི་ཧེ་ཡིས་ཁོང་གོ་གནས་དེར་མཚན་འབོད་བྱུང་བའི་གནད་འགག་ཐོག་གསུངས་དོན་ལ། With your presence here today, ཁྱེད་དེ་རིང་འདིར་བྱོན་པའི་ཐོག་ནས་ཨ་མི་རི་ཀའི་རྒྱལ་རབས་ལོ་རྒྱུས་ནང་ལ་བཟང་ཕྱོགས་ཀྱི་ལེའུ་གསར་པ་ཞིག་བཀོད་ཀྱི་ཡོད་རེད། སྲིད་འཛིན་མཆོག་གིས་ཨ་མི་རི་ཀའི་ཆེས་མཐོའི་ཁྲིམས་ཁང་ལ་གང་ཟག་སུ་འདྲ་ཞིག་ལ་མཚན་འབོད་དང་གྲོས་ཚོགས་ནས་སུ་འདྲར་ཐག་གཅོད་བྱས་པ་བཅས་ཀྱིས། ཨ་མི་རི་ཀའི་དམངས་གཙོའི་སྙིང་དབུས་སུ་གྱུར་པ་མི་དམངས་དང་ང་ཚོའི་རྩ་ཁྲིམས། དེ་བཞིན་ཁྲིམས་ཁང་ལ་ཡིད་ཆེས་གདེང་འཇོག་བཅས་ལ་ཧ་ཅང་གནད་འགག་ཆེན་པོ་ཡིན། ཞེས་གསུངས་པ་ལྟར། དམངས་གཙོ་ཚོགས་ཁོངས་ཀྱི་འཐུས་མི་རྣམ་པས་ཁྲིམས་དཔོན་ཁོང་གིས་ཐོག་མར་ཧར་ཝརཌ་གཙུག་ལག་སློབ་གཉེར་ཁང་ནས་ཐོན་པའི་རྗེས་སུ་དམངས་ཁྲོད་ཀྱི་གྱོད་ཞིབ་པ་གནང་མྱོང་ཡོད་པ་སོགས་ཆེས་མཐོའི་ཁྲིམས་ཁང་ནང་ལ་ཧ་ཅང་ཕན་རླབས་ཆེ་བའི་ཕྱག་ལས་གནང་ཐུབ་རྒྱུ་ཡིན་པའི་བསྔགས་བརྗོད་གནང་ཡོད་པ་རེད། ཁྲིམས་དཔོན་ཀི་ཏན་ཇི་བྷ་རའུན་ཇེག་སན་གྱིས་གྲོས་ཚོགས་ཀྱི་ཚོགས་ཆུང་དེའི་མདུན་སར་གཏམ་བཤད་གནང་དོན་ལ། That I will work productively. ངས་འདས་པའི་མི་ལོ་བཅུ་ཕྲག་གཅིག་མིན་ཙམ་རིང་ལ་ཁྲིམས་དཔོན་གྱི་ལས་གནས་ཐོག་བཞུགས་མྱོང་ཡོད། ངས་རང་ཉིད་ཀྱི་འགན་དབང་ཁག་ལྷག་བསམ་རྣམ་དག་དང་རང་དབང་གི་ཐོག་ནས་བསྒྲུབས་ཏེ། ཨ་མི་རི་ཀའི་རྩ་ཁྲིམས་དང་འདས་པའི་མི་ལོ་246་རིང་ཡུན་གནས་ཐུབ་པའི་དམངས་གཙོ་བཅས་པར་སྲུང་སྐྱོབ་གྲུབ་འབྲས་ལྡན་པ་བྱ་གི་ཡིན། ཡིན་ནའི་སྤྱི་མཐུན་ཚོགས་པའི་ཚོགས་ཁོངས་ཀྱི་འཐུས་མི་ལིན་སི་གྷ་རེམ་གཙོ་བོར་གྱུར་པའི་རྙིང་ཞེན་ལྟ་སྤྱོད་པ་ཁོང་ལྟ་བུས། ཆེས་མཐོའི་ཁྲིམས་ཁང་གི་ཁྲིམས་ཞིབ་པར་མཚན་འབོད་བྱུང་བ་ཁོང་ལ། རང་གི་ལྟ་གྲུབ་དང་འདས་པའི་ལས་དོན་བྱེད་ཕྱོགས་ཐད་དྲི་བ་བློ་ངར་ལྡན་པའི་རིགས་བསྐུལ་རྒྱུ་ཡིན་པར། དེ་ཚོར་མི་རིགས་ཀྱི་གནད་དོན་ལ་འགྱུར་རྒྱུ་མེད་པའི་ཉེན་བརྡ་བཏང་གནང་འདུག། About we're all racist if we ask hard questions. ད་རེས་གྲོས་ཚོགས་གོང་མའི་ཁྲིམས་མཐུན་ཚོགས་ཆུང་ནང་ལ་ཁྲིམས་དཔོན་ཀི་ཏན་ཇི་བྷྲའུན་ཇེག་སན་ལ་ཉན་བཤད་ཀྱི་ཚོགས་འཛོམས་གནང་བའི་སྐབས་སུ། ཆེས་མཐོའི་ཁྲིམས་ཁང་གི་ཕྱི་ལོགས་སུ་ཁོང་ལ་རྒྱབ་སྐྱོར་བྱེད་མཁན་མང་པོ་ཞིག་འདུ་འཛོམས་ཐོག་ཁོང་ནི་འོས་ཤིང་འཚམ་པའི་ཁྲིམས་དཔོན་ཞིག་ཡིན་པར་བརྟེན། གྲོས་ཚོགས་ནས་ཁོང་ལ་ཆེས་མཐོའི་ཁྲིམས་ཁང་གི་ཁྲིམས་ཞིབ་པར་འོས་འདེམས་གནང་རོགས་ཅེས་སྐུལ་མ་བྱས་ཡོད་པ་རེད། འོས་བསྡུ་དེ་བཞིན་གཟའ་འཁོར་འདིའི་ནང་ལ་བྱེད་རྒྱུའི་སྔོན་དཔག་བྱེད་ཀྱི་ཡོད་པ་རེད། གནས་ཚུལ་འདི་སྙན་སྒྲོན་ཞུ་མཁན་པད་མ་བདེ་ཆེན་ཡིན། རྒྱ་ནག་ནང་འགྲུལ་པ་འཁྱེར་བའི་གནམ་གྲུ་ཞིག་ལ་བརྡབ་སྐྱོན་བྱུང་བའི་རྗེས་ལ། གནམ་གྲུ་ལྷུང་ས་རི་རྒྱུད་ས་ཆ་ལ་མྱུར་སྐྱོབ་མི་སྣ་ཚོས་ག་ཚོད་འཚོལ་ན་ཡང་མི་གསོན་པོར་ལྷག་པའི་རྟགས་མཚན་ཐོན་མེད་པ་དང་། ད་ལྟའི་ཆ་ལ་མི་གསོན་པོ་རྐང་གཅིག་ཀྱང་ལྷག་མེད་པ་ཚོད་དཔག་བྱེད་ཀྱི་ཡོད་པ་རེད། དེའི་སྐོར་གྱི་གནས་ཚུལ་ཚེ་བརྟན་དབང་ཕྱུག་ལགས་ཀྱིས་སྙན་སྒྲོན་ཞུ་གི་རེད། གཟའ་ཟླ་བའི་ཉིན་རྒྱ་ནག་གི་འགྲུལ་སྐྱེལ་གནམ་གྲུ་ཞིག་ལ་བརྡབ་སྐྱོན་བྱུང་བའི་རྗེས། གནམ་གྲུའི་ནང་ཡོད་པའི་འགྲུལ་པ་དང་ལས་ཀ་བྱེད་མཁན་ཁྱོན་བསྡོམས་132་ཡོད་པ་ཚང་མར་འཆི་སྐྱོན་བྱུང་ཡོད་པའི་ཚོད་དཔག་བྱས་འདུག། གནམ་གྲུ་འདི་ནི་རྒྱ་ནག་ཤར་ཕྱོགས་འགྲུལ་སྐྱེལ་གནམ་གྲུའི་ལས་ཁུངས་ཡིན་ཞིང་། ཡུན་ནན་ཞིང་ཆེན་གྱི་གྲོང་ཁྱེར་ཁུན་མིང་ནས་ཀོང་ཀྲོའུ་ལ་འཕུར་སྐྱོད་བྱེད་བཞིན་པའི་ལམ་བར་དུ། ཀོང་ཞི་ཞིང་ཆེན་གྱི་རི་རྒྱུད་ཁ་ཐོག་ལ་སླེབས་པའི་སྐབས་སུ་གློ་བུར་དུ་གནམ་ནས་རིའི་སྒང་གི་ཤིང་ནགས་ནང་མར་ལྷུང་ཡོད་འདུག། 飞机在广西壮族自治区梧州市 འགྲུལ་སྐྱེལ་གནམ་གྲུ་འདི་ནི་ཀོང་ཞི་རང་སྐྱོང་ལྗོངས་ཀྱི་རི་རྒྱུད་ལ་བརྡབ་སྐྱོན་བྱུང་ཡོད་པ་དང་། ད་བར་བརྡབ་སྐྱོན་བྱུང་སའི་ས་གནས་འདི་ནས་གསོན་པོར་གནས་ཐུབ་པའི་མི་གཅིག་ཀྱང་རྙེད་མ་སོང་ཅེས་བརྗོད་འདུག། གནམ་གྲུ་བརྡབ་སྐྱོན་བྱུང་རྐྱེན་གང་ཡིན་པ་ད་དུང་རྩད་གཅོད་ཐུབ་མེད་པ་དང་། གནམ་གྲུ་འཕུར་སྐྱོད་ཀྱི་ཟིན་ཐོར་བལྟས་པ་ཡིན་ན། འགྲུལ་པ་123་ཡོད་པའི་གནམ་གྲུ་འདི་མཐོ་ཚད་ཕི་ཊི་3,000་མིན་ཙམ་ལ་འཕུར་སྐྱོད་བྱེད་བཞིན་པའི་སྐབས་སུ་གློ་བུར་དུ་ས་ལ་ལྷུང་ཡོད་པ་དང་། གོད་ཆག་དེ་གློ་བུར་བྱུང་བའི་རྐྱེན་གྱིས་གནམ་གྲུའི་ནང་དཀའ་ངལ་ཡོད་པ་སོགས་ཀྱི་གནས་ཚུལ་གང་ཡང་ས་ཐོག་ལ་འབྲེལ་བ་བྱེད་ཐུབ་མི་འདུག། གནམ་གྲུ་འདི་ནི་ཨ་མི་རི་ཀའི་པོ་དབྱིན་གནམ་གྲུའི་ལས་ཁུངས་ཀྱིས་བཟོས་པ་ཞིག་ཡིན་འདུག་པ་དང་། རྒྱུན་དུ་འཛམ་གླིང་ནང་གནམ་གྲུ་དེ་རིགས་བེད་སྤྱོད་བཏང་མཁན་ཧ་ཅང་མང་པོ་ཡོད་པ་མ་ཟད། བདེ་འཇགས་ཀྱི་ཟིན་ཐོ་ཡང་ཧ་ཅང་ཡག་པོ་ཡོད་པ་གནས་ཚུལ་འཁོད་འདུག། ང་ཚོའི་ཀུན་གླེང་བརྙན་འཕྲིན་ལས་རིམ་གྱི་གསར་འགྱུར་ཕྱོགས་བསྡུས་ཀྱི་ཚན་པ་དེ་སྙན་སྒྲོན་ཞུས་ཚར་བ་ཡིན། ང་ཚོའི་རླུང་འཕྲིན་གྱི་ལས་རིམ་ཁག་དང་བརྙན་འཕྲིན་གྱི་ལས་རིམ་ཁག་ང་ཚོའི་དྲ་རྒྱའི་ཁ་བྱང་www.voatibetan.com བརྒྱུད་ནས་གསན་གཟིགས་གནང་ཐུབ་ཀྱི་ཡོད། རྣམ་པ་ཚོས་ང་ཚོའི་ལས་རིམ་གཟིགས་གནང་བར་ཐུགས་རྗེ་ཆེ།